ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་391དེ་གཅིག་གསན་ན་ཟེར། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་391གི་ནང་ལོགས་ལ་ཨ་ནི་ད་དེ་སྐད་ཆ་བཤད་ཡའི་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ཨ། དེ་ཕྱི་ད་ད་ལྟའི་ཆ་ལ་ཕི་ཡ་དེ་ད་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕི་ཡ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆ་ལ་ག་འདྲ་ཕིའི་ནང་ལ་དེ་ད་ང་ཚོ་ག་རེ་ཟེར་ད་དེ་དམག་ས་རང་དང་དེར་འབྲེལ་བ་ཀྱང་གནས་ཚུལ་ཏིག་ཙམ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ང་ཚོ་ཡང་དེའི་སྐོར་ལ་ཡང་ཐུང་ཐུང་ཅིག་གོ་ཞིག་ཚིག་ན་བསམ་ཚོར་བ། ད་དེ་ཡང་ད་ལྟའི་ཆ་ལ་གང་ལྟར་ཕིའི་ནང་ལ་དེ་ད་ང་ཚོ་དམག་ས་རང་དང་དེར་འབྲེལ་བ་རྒྱུ་ད་གནས་ཚུལ་དེ་ག་བ་ལས་ལབ་ན་ཨ་ནི་ད་དེ་ད་ང་ཚོ་ཡུཀ་རེན་ཤར་གྱི་དེ་ད་ས་ཁུལ་བག་མུར་དང་ཨ་ནི་དེ་ད་ས་ཁུལ་བག་མུར་གྱི་འགྲམ་ལ་ཡོད་རྒྱུ་དེར་ཡུཀ་རེན་གྱི་དེ་ད་ས་ཁུལ་དེ་ད་སོ་ལེ་ཏར་ལབ་མཁན་རེད་བ། འོ་དེ་ཚོ་གི་འགྲམ་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་གང་ལྟར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་འཛིང་གི་འདུག་ལབ་མཁན་དེ་འདྲ་གང་ལྟར་ད་གནས་ཚུལ་ཞིག་ད་ལྟའི་ཆ་ལ་ཅིག་ཐོན་བསྡད་འདུག་བ། ད་དེ་ཡང་དམིགས་སུ་བཀར་བྱས་ད་ང་ཚོ་ག་རེ་ཟེར་ན་དེ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་བག་མུར་དང་ཨ་ནི་ད་ལྟ་ག་རེ་ཟེར་དེ་ས་ཁུལ་སོ་ལེ་ཏར་དེ་ཨ་ནི་ད་ལྟའི་ཆར་གང་ལྟར་ར་ཤི་ཡའི་དམག་མི་གང་ལྟར་ལག་པ་ལ་ཟིན་བསྡད་ཡོད་དེ་གང་ལྟར་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆར་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་དེའི་ས་ཁུལ་དེ་ཚུར་ལེན་གྱི་ཆེད་དུ་ཨ་ནི་ད་ད་ལྟའི་ཆར་གང་ལྟར་དེ་ཚོ་གི་ནང་ལ་གང་ལྟར་ད་ཤུགས་ཆེ་བོ་ཞེ་བོ་ཅིག་གང་ལྟར་འཛིང་ཡས་འགོ་བཙུགས་འདུག་ལབ་མཁན་དེ་འདྲའི་གང་ལྟར་ད་ཕའི་གནས་ཚུལ་བཟོ་འདྲ་ཅིག་ཡོང་བསྡད་འདུག་བ། ཨ་ནི་ད་ད་ལྟའི་ཆར་གང་ལྟར་ཕིའི་ནང་ལ་ཤུགས་ཆེ་བོ་འཛིང་ཡས་འགོ་བཙུགས་པ་ཙམ་མ་ཟད་ཨ་ནི་ད་ལྟའི་ཆར་གང་ལྟར་རྒྱལ་ཁ་བཟོ་ཡིན་གང་ལྟར་ཅིག་ཐོབ་ཀྱི་ཡོད་དེ་རིང་གང་ལྟར་ད་ཕའི་འགྲེལ་བཤད་ཅིག་ད་ལྟའི་ཆར་ཡུཀ་རེན་གྱི་གང་ལྟར་ཅིག་རྒྱབ་པའི་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་མདང་དགོང་ཐོག་ལ་ད་ང་ཚོ་ཡུཀ་རེན་གྱི་དེ་རིང་ང་ཚོ་བདེ་སྲུང་ལས་ཁུངས་དེ་ད་མགྲིན་ཚབ་པ་དེའི་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆར་ལ་གང་ལྟར་ད་ཉི་མ་རྟག་པར་རེ་ཞིག་གང་ལྟར་ཡུཀ་རེན་ལ་གང་ལྟར་དེ་རིང་གི་རྒྱལ་ཁ་ཚོ་ར་ཆུང་ཆུང་ཞིག་ཐོབ་པ་ཡིན་ནའང་རེད། ཡང་མིན་ན་གང་ལྟར་འཆར་གཞི་བཏིང་ང་ནང་ལྟར་གྱི་གང་ལྟར་ར་ཤི་ཡའི་དམག་མི་ག་ལ་གང་ཚོ་ཅིག་ཕར་ཕུད་ཐུབ་ཀྱི་ཡོད་བཟོ་འདྲ་ད་ལྟའི་ཆར་དེ་འདྲ་གི་འགྲེལ་བཤད་ཅིག་བརྒྱབ་བསྡད་འདུག་བ། ད་ཡིན་ན་གང་ལྟར་ད་ལྟའི་ཆར་ཕའི་རྒྱལ་ཁ་ཐོབ་ཀྱི་ཡོད་ཡང་དེ་འདྲ་གི་ང་ཚོ་ག་ལོ་ད་དེ་འདྲའི་ས་ཁུལ་གྱི་བཟོ་འདྲ་ཡིན་ནའང་རེད། ཡང་གང་ལྟར་གྲོང་གསེབ་ཀྱི་བཟོ་འདྲ་ཡང་དེ་འདྲ་གི་ཅིག་ཟ་ཐུབ་ཡོད་དེ་འདྲ་གནས་ཚུལ་ཟེར་མཁན་དམིགས་བསལ་ཅིག་མི་འདུག་བ། ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་ཡུཀ་རེན་ལ་ཏིས་རྒྱལ་ཁ་ཅིག་ཐོབ་ཀྱི་ཡོད་དེ་འདྲ་གནས་ཚུལ་ཅིག་ཕའི་ཡོང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅན་ད་སྤྱིར་བཏང་ད་ལྟའི་ཆར་ལ་ཕའི་གང་ལྟར་རྒྱལ་ཁ་ཅིག་ཐོབ་ཀྱི་ཡོད་ན་གང་ལྟར་ད་ལྟའི་ཆར་ལ་ཕའི་ད་གང་ལྟར་ད་དཀའ་ངལ་ཞེ་བོ་ཞེ་བོ་དང་ཡང་མིན་ན་གང་ལྟར་ད་ལྟའི་ཆར་ལ་གནས་སྟངས་ཞེ་བོ་ཞེ་བོ་དེ་ད་ཡང་ག་ལ་གང་འཚམ་གསལ་བོ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་འདི་གསལ་བོ་ག་འདྲ་ཆགས་ལབ་ན་ཨ་ནི་ཡང་འདི་ད་མདང་དགོང་ཐོག་དང་དུ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཡང་མར་བརྙན་ཐུང་ནང་ལ་འཐེན་རྗེས་ཨ་ནི་ཡང་དེ་འདྲའི་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ལབ་ན་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་འདི་ལ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ཡུཀ་རེན་གྱི་ནས་དེ་རིང་གི་ད་འཆར་གཞི་བཏིང་ང་ནང་ལྟར་ཡིན་ནའང་རེད། ཡང་མིན་ན་གང་ལྟར་ཡུཀ་རེན་གྱི་དེ་རིང་དམིགས་ཡུལ་ཡོད་པ་ནང་ལྟར་གྱི་ད་ལྟ་དམག་ས་གི་ནང་ནས་རྒྱལ་ཁ་ལེན་མཁན་དེ་ལམ་སང་ཐོབ་པའི་དེ་ཧང་སང་དེ་རིང་གང་ལྟར་ཁག་པོ་ཅིག་ཆགས་ཤག་ལབ་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ཕའི་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ཚུར་ཤུགས་ཆེ་བོ་ཞིག་འཛིང་ཡས་ཡང་མིན་ན་གང་ལྟར་ར་ཤི་ཡ་དམག་མི་གི་ངོས་ནས་གང་ལྟར་ད་ལས་སླ་བོ་ལ་ད་གང་ལྟར་དེའི་ས་ཁུལ་དུ་ཚུར་ཡུཀ་རེན་ལ་གང་ལྟར་སླེབས་གཏོང་བྱེད་ཀྱིན་པ་དེ་ག་ལ་གང་འཚམ་གསལ་བོ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཡིན་དུས་ད་ལྟ་ཛེ་ལན་སི་ཀི་གི་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན་ཨ་ནི་ད་སྤྱིར་བཏང་ད་ལྟའི་ཆ་ལ་ཕའི་ནང་ལ་གང་ལྟར་དཀའ་ངལ་གྱི་བཟོ་འདྲ་ཡས་ཡང་མིན་ན་གང་ལྟར་ད་ལྟའི་ཆ་ལ་ཕའི་རྒྱལ་ཁ་ཞིག་ཐོབ་ཀྱི་མེད་པ་ནས་གང་ལྟར་ད་མཐའ་མའི་རྒྱལ་ཁ་དེ་གང་ལྟར་ང་ཚོ་ལ་ཐོབ་ཀྱི་རེད་ལབ་མཁན་དེ་འདྲའི་གང་ལྟར་འགྲེལ་བཤད་ཞིག་རྒྱག་གི་ཡོད་རེད་བ། ད་དེ་ཡང་འགྲེལ་བཤད་རྒྱག་དུས་ཛེ་ལན་སི་ཀི་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་ལ་དེ་འདྲ་གི་འཆར་གཞི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཕའི་གང་ལྟར་གྲ་སྒྲིག་དེ་གང་ལྟར་དཔེ་དེ་གསལ་བོ་གང་ལྟར་དཔེ་དེ་ཏག་ཏག་བྱས་ཟེར་བ། འོ་དེ་ཡོད་པ་ལ་བརྟེན་བྱས་གང་ལྟར་ད་ད་ལན་རྒྱལ་ཁ་ཐོབ་པའི་ལ་གང་ལྟར་དུས་ཚོད་ཏིག་ཙམ་འགོར་ཡང་གང་ལྟར་མཐའ་མ་དེ་ལ་གང་ལྟར་ང་ཚོ་ལ་རྒྱལ་ཁ་ཞིག་ཐོབ་ཀྱི་རེད་ལབ་མཁན་དེ་འདྲའི་གང་ལྟར་ཕའི་ད་ལྟ་ཛེ་ལན་སི་ཀི་གི་དེ་འདྲའི་གང་ལྟར་ད་ཕའི་གསལ་བསྒྲགས་འདྲ་བོ་ཅིག་ད་ལྟའི་ཆ་ལ་བྱས་འདྲ་བོ་ཅིག་ཆགས་བསྡད་འདུག་རོ། དེ་བྱས་ན་ཨ་ནི་ཡང་དེ་མཉམ་དུ་ད་ང་ཚོ་ག་རེ་ཟེར་ན་ཡང་དེ་ད་ང་ཚོ་དམག་ས་རང་དང་འབྲེལ་བ་བྱུང་ན་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན་ཨ་ནི་ད་དེ་ད་ལྟ་མདང་དགོང་ཐོག་ལ་ད་ང་ཚོ་སྤྱི་ཟླ་6པ་གི་ཚེས་27གྱི་ཉིན་དེ་ལ་ཨ་ནི་ད་ང་ཚོ་ར་ཤི་ཡའི་ངོས་ནས་དེ་རིང་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་རིང་ཡུཀ་རེན་གྱི་གྲོང་ཁྱེར་དེ་ད་ཁ་མ་ཀྲོ་ཀ་ལབ་མཁན་དེ་ལ་དེ་རིང་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་སོང་ཨ། འོ་དེའི་གཏོར་སྐྱོན་བཏང་ཚར་བའི་རྗེས་ལ་སྤྱིར་བཏང་དེ་ད་ང་ཚོ་ཡུཀ་རེན་གཞུང་གི་ངོས་ནས་ཕར་ཐད་ཀར་ལ་ད་ལྟ་ར་ཤི་ཡ་ལ་སྐྱོན་བརྗོད་ཞེ་བོ་ཞིག་བྱས་སོང་། གང་ལྟར་ད་དེ་ར་ཤི་ཡའི་བྱེད་སྟངས་དེ་རྦད་དེ་ག་ལ་ང་ཚོ་དེ་རིང་གི་ད་འཇིགས་སྐུལ་རིང་ལུགས་ཀྱི་བྱེད་སྟངས་ཡང་མིན་ན་རྦད་དེ་ཁྲིམས་མེད་ལུགས་མེད་ཀྱི་དེ་རིགས་བྱེད་སྟངས་འདྲ་བོ་རེད་ལབ་མཁན་དེ་རིགས་ཀྱི་འགྲེལ་བཤད་ཅིག་གང་ལྟར་ཅིག་བརྒྱབ་བསྡད་འདུག་བ། ཨ་ནི་དེའི་འགྲེལ་བཤད་བརྒྱབ་པ་ཙམ་མ་ཟད་ཨ་ནི་དེའི་གཏོར་སྐྱོན་བཏང་ཡས་དེའི་ནང་ལ་གང་ལྟར་ཡུཀ་རེན་གྱི་མི་མང་དཀྱུས་མ་གང་ལྟར་12ཙམ་གང་ལྟར་ཤི་འགྲོ་ཡས་ཡིན་ནའང་རེད། ཨ་ནི་མི་མང་ག་ལ་གང་འཚམ་ལ་དེ་རིགས་གང་ལྟར་རྨས་སྐྱོན་སོགས་ལ་ཕོག་ཡོད་དེ་རིགས་གང་ལྟར་འགྲེལ་བཤད་ཅིག་གང་ལྟར་ཡུཀ་རེན་གྱི་གང་ལྟར་རྒྱག་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་ཡིན་ན་གང་ལྟར་ཡུཀ་རེན་གྱི་དེ་འདྲ་འགྲེལ་བཤད་ཅིག་རྒྱག་གི་ཡོད་ནའི་དེ་འདྲ་ཕར་ཕྱོགས་དེ་ལ་དེ་འདྲ་ར་ཤི་ཡའི་ངོས་ནས་ཡང་དེའི་གཏོར་སྐྱོན་བཏང་མཁན་དེ་ལ་འགྲེལ་བཤད་རྦད་དེ་ལོགས་ཀ་ཞིག་བརྒྱབ་བསྡད་ཡོད་རེད་བ། ད་དེ་དེ་ལྟར་ང་ཚོ་ར་ཤི་ཡའི་དེ་རིགས་བདེ་སྲུང་ལས་ཁུངས་ཀྱི་དེ་རིགས་མགྲིན་ཚབ་པ་དེ་གིས་ད་འགྲེལ་བཤད་ལོགས་ཀ་ག་རེ་བརྒྱབ་ལབ་ན་ཨ་ནི་ད་དེ་དེ་ལྟར་མདང་དགོང་དུ་ད་ལྟ་ང་ཚོ་ད་ལྟ་དེ་ ར་ཤི་ཡའི་ངོས་ནས་དེ་རེད་ཡུཀ་རེན་གྱི་གྲོང་ཁྱེར་གཏོར་སྐྱོན་བཏང་ཡ་དེ་གི་ནང་ལོགས་ལ་ཨ་ནི་ད་ར་ཤི་ཡའི་ངོས་ནས་དེ་རེད་ཡུཀ་རེན་གྱི་ད་དམག་དཔོན་དེ་ད་གལ་ཆེ་བོ་གཉིས་རེད་བ། དམག་དཔོན་གཉིས་རེད་བ། ཨ་ནི་དེ་མཉམ་སྤྱིར་བཏང་གི་ད་ང་ཚོ་དམག་མི་གི་དེ་རེད་ད་ང་ཚོ་ལས་བྱེད་ཀྱི་བཟོ་འདྲ་ད་གལ་ཆེ་བོ་གང་ལྟར་50་ཙམ་གང་ལྟར་ད་དེ་གི་གཏོར་སྐྱོན་བཏང་ཡིན་ན་བསད་ཡིན་ལ་རེད་བ། ཨ་ནི་དེ་བསད་པ་ཙམ་མ་ཟད་ཨ་ནི་དེའི་ནང་ལོགས་དེ་ད་ང་ཚོ་ག་རེ་ཟེར་ད་རེད་དེ་ད་ང་ཚོ་ཕྱིའི་རྒྱལ་ཁབ་ནས་གང་ལྟར་དེ་འདྲ་གི་ད་ཡོང་རྒྱུ་དེ་རེད་ད་དམག་མི་བཟོ་འདྲ་ཡིན་ནའང་རེད། ཡང་གང་ལྟར་སྤྱིར་བཏང་གང་ལྟར་མི་མང་བཟོ་འདྲ་དེ་འདྲ་ཡུཀ་རེན་གྱི་ཆེད་དུ་འཛིང་མཁན་གྱི་དེ་འདྲ་གང་ལྟར་ད་གང་ལྟར་མི་50་དེ་གང་ལྟར་ད་དེ་ད་ལས་ག་རེ་ཟེར་དེ་གཏོར་སྐྱོན་བཏང་ཡ་དེ་ལ་གང་ལྟར་བསད་ཡིན་ལབ་མཁན་དེ་འདྲ་གང་ལྟར་འགྲེལ་བཤད་ཅིག་ད་ལྟ་ད་ཡང་ར་ཤི་ཡའི་ངོས་ནས་རྒྱག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ད་ནི་དངོས་གནས་སུ་བདེན་པ་ཡིན་ད་ཡང་སུ་གང་ཕའི་རྫུན་མ་བཤད་ཀྱི་ད་དེ་ད་རུང་ཡང་གང་ལྟར་གསལ་བོ་ཞིག་གང་མི་འདུག་རེད་བ། ད་ཡིན་ན་གང་ལྟར་སྤྱིར་བཏང་གནས་ཚུལ་ལ་ལྟ་ཡི་སྐབས་སུ་ཡང་དེ་ལྟར་ར་ཤི་ཡའི་ངོས་ནས་ལབ་ཡ་དེ་ལ་ཡང་ལྟ་ཡི་ཏིག་ཙམ་ཡང་བདེན་པ་ཡོད་བཟོ་འདྲ་ཆགས་བསྡད་རེད་བ། ད་དེ་བདེན་པ་ཡོད་བཟོ་འདྲ་ག་རེ་ཆགས་ལབ་ན། ཨ་ནི་ད་དེ་ད་མདང་དགོང་དང་ཡུཀ་རེན་གྱི་གྲོང་ཁྱེར་ད་ལྟ་ཀ་མ་ཀྲོ་ཀ་ལབ་མཁན་དེ་ལ་གང་ལྟར་གཏོར་སྐྱོན་བཏང་ཚར་རེད། རྗེས་ལ་ཨ་ནི་ད་ང་ཚོ་ཡུཀ་རེན་གྱི་གཞུང་གི་ངོས་ནས་གང་ལྟར་དེ་འདྲ་གི་གང་ལྟར་ད་ཡུཀ་རེན་གྱི་མི་བཟོ་འདྲ་ཅིག་གང་ལྟར་ད་ཟིན་ཤག་རེད་བ། ཨ་ནི་དེ་ཟིན་གྱི་གནད་འགག་ག་པར་ཐུག་ལབ་ན། ཨ་ནི་ཁོ་གི་ངོས་ནས་དེ་འདྲ་གང་ལྟར་ད་ང་ཚོ་གསང་བའི་ཐོག་ནས་དེ་འདྲ་གནས་ཚུལ་བཟོ་འདྲ་ཕར་ར་ཤི་ཡ་ལ་སྤྲད་པ་ལ་བརྟེན་བྱས་ཨ་ནི་ད་ལྟ་ར་ཤི་ཡ་ངོས་ནས་དེ་ལ་གཏོར་སྐྱོན་བཏང་ལབ་མཁན་དེ་འདྲ་གང་ལྟར་ད་འགྲེལ་བཤད་བཟོ་འདྲ་རྒྱག་བསྡད་རེད་བ། འོ་དེ་ཚོ་གནས་ཚུལ་ལ་ཅིག་ལྟ་ཡི་སྐབས་སུ་ཨ་ནི་ད་ད་ལས་དེ་འདྲ་ར་ཤི་ཡའི་ངོས་ནས་དེ་རེད་ད་ང་ཚོ་ག་རེ་ཟེར་ད་ཡུཀ་རེན་གྱི་གྲོང་ཁྱེར་དེ་འདྲ་ཀ་མ་ཀྲོ་ཀ་ལབ་མཁན་དེ་ད་གཏོར་ས་དེ་ད་ང་ཚོ་ཟ་ཁང་འདྲ་བོ་ཆགས་བསྡད་རེད་བ། འོ་དེ་ལ་འདིར་གལ་ཏེ་རྒྱ་ཆེ་ཡང་དེའི་ཟ་ཁང་དེ་ནང་ཡོད་རྒྱུ་ད་དེ་འདྲ་གི་མི་ཡིན་ན་རེད། ཡང་དེའི་ཟ་ཁང་དེ་ལ་འཛོམས་མཁན་གྱི་མི་ཚོ་དེ་གལ་ཆེ་བོ་ཞིག་ལ་ད་ཞིག་བྱས་ཨ་ནི་ཕལ་ཆེར་གཏོར་ར་མེད་འགྲོ་ལབ་ནས་དེ་འདྲ་ང་རང་གི་ད་ག་ད་ལྟ་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ག་ད་མདང་དགོང་ད་དེ་ག་རེ་ཟེར་ན་ད་ཡུཀ་རེན་གྱི་ད་ང་ཚོ་དེ་འདྲ་ས་ཁུལ་ཡིན་ནམ་ད་གྲོང་ཁྱེར་ད་ཀ་མ་ཀྲོ་ཀ་གཏོར་ཡས་འདི་སྒང་ལ་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡ་དང་ཡུཀ་རེན་གཉིས་ཆར་གྱི་གང་ལྟར་འགྲེལ་བཤད་ལོགས་ཀ་ལོགས་ཀ་འདྲ་བོ་ཅིག་རྒྱག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཡིན་ད་འགྲེལ་བཤད་དངོས་གནས་ཚུལ་དེ་ག་རེ་ཡིན་མིན་ད་རུང་ང་ཚོ་ད་དེ་འདྲ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ནས་ཨ་ནི་ད་དེ་རིང་ཕལ་ཆེར་ད་ང་ཚོ་ག་རེ་ཟེར་ན་དེ་དམག་ས་རང་དང་འབྲེལ་བ་ཅིག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་ཆ་ནས་དེ་ཡིན་ད་ལྟ་ཡང་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་སྐོར་ལ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་དུ་བ་ར་ད་ང་ཚོ་ཡུཀ་རེན་གྱི་ངོས་ནས་གང་ལྟར་ད་ག་རེ་ཟེར་ན་དེ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་གྲོང་ཁྱེར་དེ་ད་ཛ་ཕོ་རི་ཤི་ཡའི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་རྡུལ་ཕྲན་གྱི་བཟོ་འདྲ་ཅིག་བ། འོ་དེའི་བཟོ་འདྲ་དེ་ལ་གང་ལྟར་ད་ར་ཤི་ཡའི་ངོས་ནས་གང་ལྟར་གཏོར་སྐྱོན་བཏང་བའི་ཉེན་ཁ་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་གང་ལྟར་ར་ཤི་ཡའི་ངོས་ནས་དེ་ལ་གང་ལྟར་གཏོར་བའི་གང་ལྟར་གྲ་སྒྲིག་ཞེ་པོ་ཅིག་བྱས་འདུག་ལབ་ནས་དེ་འདྲའི་གང་ལྟར་ད་ཕའི་ཁ་སང་དུ་གང་ལྟར་ད་སྐྱོན་བརྗོད་བཟོ་འདྲ་ཞེ་པོ་ཅིག་གང་ལྟར་ཅིག་བྱས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ད་ཡུཀ་རེན་གྱི་ནས་སྐྱོན་བརྗོད་བྱས་པ་ཙམ་མ་ཟད་ཨ་ནི་དེ་ཡིན་ད་ལྟའི་ཆར་ད་ཡུཀ་རེན་གྱི་ནས་གང་ལྟར་ད་གྲ་སྒྲིག་གི་བཟོ་འདྲ་ད་གང་ལྟར་འཆར་གཞི་ཚང་མ་བཏིང་གི་རེད་བ། ད་དེ་ཡང་ད་དུང་ང་ཚོ་བོད་པ་གི་གཏམ་དཔེ་དང་མ་སོང་ན་ཨ་ནི་ད་ཆུ་མ་ཤོར་གི་སྔོན་ལ་ཨ་ནི་གང་ལྟར་ཕའི་གང་ལྟར་ཁོང་ཚོ་གི་ད་རགས་བཟོ་འདྲ་རྒྱག་ག་གང་ལྟར་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད་བ། ད་དེ་ག་རེ་བྱེད་ལབ་ན་ཨ་ནི་ད་དེ་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་ངོས་ནས་ད་གལ་སྲིད་ད་དེ་གི་རྡུལ་ཕྲན་གྱི་བཟོ་འདྲ་ད་ར་ཤི་ཡས་གཏོར་སྐྱོན་བཏང་ཡོད་ན་ཨ་ནི་དེ་གཏོར་སྐྱོན་བཏང་ཚར་རྗེས་ལ་ཨ་ནི་མི་དེ་ཚོ་གང་འདྲ་སྐྱབས་དགོས་རེད། རེད་བ། ཨ་ནི་རྡུལ་ཕྲན་གྱི་རྫས་དེ་ནས་ཚུར་གང་འདྲ་སྐྱབས་དགོས་རེད། ཨ་ནི་རྡུལ་ཕྲན་གྱི་རྫས་དེ་གང་ལྟར་མེད་པ་གང་འདྲ་བཟོ་ལབ་མཁན་དེ་སྒང་ལ་ད་ལྟའི་ཆ་ལ་ད་གང་ཚོ་ཕའི་ཁ་ལོ་ད་ང་ཚོ་འཆར་གཞི་བཟོ་འདྲ་ཡང་མིན་དེའི་སྒང་ལ་ཞེ་པོ་ཅིག་གང་ལྟར་ཕའི་ཁོ་ཚོ་ད་ང་ཚོ་ཁ་ལོ་གྲ་སྒྲིག་གི་བཟོ་འདྲ་ཡང་མིན་གང་ལྟར་པེག་ཊིས་བཟོ་འདྲ་ཞེ་པོ་ཅིག་གང་ལྟར་ད་ལྟའི་ཆ་ལ་བྱས་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་ཡང་གང་ལྟར་ད་ལྟ་ག་རེ་ཟེར་ད་ར་ཤི་ཡའི་ངོས་ནས་ད་རུང་ན་འདི་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་འདི་ཡུཀ་རེན་གྱི་བཤད་རྦད་དེ་གནས་ཚུལ་རྫུན་མ་རེད་མ་གཏོགས་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་དེ་གི་གཏོར་སྐྱོན་བཏང་ཡ་ཡི་དེ་རེད་འཆར་གཞི་བཟོ་སྟངས་དེའི་སྒང་ལ་དེ་འདྲ་གི་ད་ཕའི་ཞེད་སྣང་ཚ་པོ་བྱེད་ཡས་ཀྱི་དེ་འདྲ་གི་ད་ཕའི་ཁ་ལོ་ང་ཚོ་གི་དམིགས་ཡུལ་བཟོ་འདྲ་རྩ་བ་ནས་མེད་ཟེར་ད་རུང་ཡང་ད་ལྟ་ར་ཤི་ཡའི་ངོས་ནས་དེ་ཁས་ལེན་བཟོ་འདྲ་ཅིག་གས་བྱེད་ཀྱི་མི་འདུག་བ། དེ་ན་དེ་གཏོར་སྐྱོན་བཏང་གི་ཡོད་དམ་མེད་ད་ལྟ་ང་ཚོ་ད་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་རིང་ད་ལྟ་ཡང་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ལ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལན་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ང་ཚོ་ནུབ་ཕྱོགས་ཀྱི་རྒྱལ་ཁབ་ཡིན་ནའང་རེད། ཡང་མིན་ན་གང་ལྟར་སྤྱིར་བཏང་གི་རྒྱལ་ཁབ་ག་ལ་གང་འཚམ་ཅིག་གི་ངོས་ནས་ཨ་ནི་ཡུཀ་རེན་ལ་གང་ལྟར་ད་རོགས་པ་བྱེད་ཆེད་དུ་གང་ལྟར་མཚོན་ཆ་ཞེ་པོ་ཞིག་གང་ལྟར་བཏང་ཡོད་རེད་བ། འོ་དེའི་མཚོན་ཆ་བཏང་ཡ་དེ་གི་གང་ལྟར་མཉམ་དུ་ཨ་ནི་རྒྱལ་ཁབ་མང་པོ་ཞེ་པོ་ཞིག་གིས་ད་སུ་ལ་རེ་བ་བརྒྱབ་ལབ་ན་ད་ལྟ་ཨི་ཟི་རལ་ལ་རེ་བ་བརྒྱབ་རེད་བ། ཨ་ནི་ཨི་ཟི་རལ་ལ་ནི་ད་མཚོན་ཆ་སྒང་ནས་ཡིན་ནའང་རེད། ཨ་ནི་གང་ཅི་ཐད་ཁོ་ཡར་ལྡན་ཞེ་པོ་ཡིན་པ་སོང་ཙང་ཨ་ནི་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཡུཀ་རེན་ལ་མཚོན་ཆ་བཏང་དགོས་རེད་ལབ་མཁན་དེ་འདྲ་གང་ལྟར་ཕའི་བསམ་ཚུལ་ཞེ་པོ་ཞིག་སླེབས་སོང་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ཨི་ཟི་རལ་གྱི་དགྲ་ད་ལྟ་ཨི་རན་གྱི་ངོས་ནས་ད་ལྟ་ར་ཤི་ཡ་ལ་མཚོན་ཆ་ཞེ་པོ་ཞིག་གང་ལྟར་བཏང་ཡིན་སྐབས་སུ་ཨ་ནི་ད་དེའི་སྐབས་སུ་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཡུཀ་རེན་ལ་གང་ལྟར་ད་རྒྱབ་སྐྱོར་བྱེད་ཡས་དེ་གང་ལྟར་དུས་ཚོད་ལ་བབས་པའི་དེ་འདྲའི་གང་ལྟར་འགན་འཁྲི་བཟོ་རེད་ལབ་མཁན་དེ་འདྲའི་གང་ལྟར་ཁ་སང་དུ་གང་ལྟར་ད་བསམ་ཚུལ་ཞེ་པོ་ཞིག་གང་ལྟར་སླེབས་རེད་བ། འོ་ད་དེ་འདྲའི་གི་བསམ་ཚུལ་ཞིག་སླེབས་ཡོད་ན་གང་ལྟར་ད་ལྟ་བར་དུ་གང་ལྟར་ཨི་ཟི་རལ་གྱི་ངོས་ནས་མཚོན་ཆ་ཅིག་རྩ་བ་ཉིད་ནས་ད་གང་ལྟར་ཡུཀ་རེན་ལ་བཏང་ཡས་མ་ད་ཅི་ད་ལྟ་ང་ཚོ་མི་མང་དཀྱུས་མ་ལ་དེ་འདྲ་རོགས་སྐྱོར་བྱས་དེར་པེ་ཤག་བཟོ་འདྲ་བཏང་ཡས་དེ་ཡིན་ན་མཚོན་ཆ་རྩ་བ་ཉིད་ནས་བཏང་ཡས་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་མདང་དགོང་དུ་གཞི་ནས་ད་ང་ཚོ་ཨི་ཟི་རལ་གྱི་ད་ལྟ་སྲིད་བློན་ད་ལྟ་བེན་ཇ་མིན་ནེ་ཐན་ཡ་ཧུ་ཡོད་བ། འོ་ཁོ་གི་ངོས་ནས་ད་འགྲེལ་བཤད་གསལ་པོ་གསལ་རྐྱང་རྒྱག་གི་རེད། ག་རེ་འགྲེལ་བཤད་རྒྱག་ལབ་ན་ཨ་ནི་ག་རེ་བྱས་ནས་ད་ལན་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཡུཀ་རེན་ལ་མཚོན་ཆ་བཏང་ཡས་མ་རེད་ལབ་མཁན་དེ་སྒང་ལ་ཁོ་རང་གི་དེ་རིགས་ཀྱི་ད་རྒྱུ་མཚན་གྱི་བཟོ་འདྲ་ཡང་མིན་ན་ཨི་ཟི་རལ་གྱི་གང་ལྟར་དཀའ་ངལ་ག་རེ་ཡིན་མིན་སྒང་ལ་ཁོ་རང་གི་འགྲེལ་བཤད་རྒྱག་གི་རེད་བ། ད་དེ་འགྲེལ་བཤད་ག་རྒྱག་ལབ་ན་ཨ་ནི་ད་དང་པོ་དེ་ལ་ད་ལན་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ད་ལྟ་ང་ཚོ་ཨ་རི་རེད། ཨ་ནི་ནེ་ཊོ་ཨ་ནི་ཡུ་རོབ་ཀྱི་ངོས་ནས་ཕར་ད་གང་ལྟར་ཡུཀ་རེན་མཚོན་ཆ་མང་པོ་བཏང་རེད་བ། འོ་དེ་མཚོན་ཆ་བཏང་མཁན་གྱི་རྒྱལ་ཁབ་དེ་ཚོ་ལ་ཨ་ནི་ཨི་ཟི་རལ་ལ་དཀའ་ངལ་ཡོད་པ་ནང་ལྟར་གྱི་དེ་ཚོ་ལ་རྩ་བ་ཉིད་ནས་ཁོ་ཚོ་ལ་དེ་འདྲའི་དཀའ་ངལ་ཞིག་ཡོད་མ་རེད་ལབ་པ་རེད། ད་རྡོག་རྡོག་བཤད་ན་ཨི་ཟི་རལ་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ཨི་ཟི་རལ་དང་སི་རི་ཡ་གཉིས་བར་ལ་ཞེ་པོ་དཀའ་ངལ་ཡོད་རེད། ད་རྡོག་རྡོག་བཤད་ན་ཨ་ནི་ད་ལྟ་ཨི་རན་གྱི་ངོས་ནས་སི་རི་ཡ་བེད་སྤྱོད་བྱས་བྱས་ཚུར་ཨི་ཟི་རལ་ལ་ཞེ་པོ་དཀའ་ངལ་ཞིག་སྤྲད་བསྡད་ཡོད་རེད་བ། འོ་དེའི་སྐབས་སུ་ཨ་ནི་མཚམས་མཚམས་ད་མཚམས་མཚམས་མ་ཡིན་པ་ག་ལ་གང་འཚམ་ག་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་ཟི་རལ་ནང་ལ་དེ་འདྲ་གི་གཏོར་སྐྱོན་བཟོ་འདྲ་བཏང་དགོས། ཡང་མིན་ཨི་ཟི་རལ་ནང་ལ་ཡོད་རྒྱུ་དེ་འདྲ་གི་འཇིགས་སྐུལ་རིང་ལུགས་པ་སོགས་ལ་གང་ལྟར་ཨི་ཟི་རལ་ངོས་ནས་མཚམས་མཚམས་དེ་འདྲ་གི་ད་ཕར་ག་ལོ་ད་ཁོང་ཚོ་ལ་ཁས་ལེན་ཤུགས་ཆེ་བོ་གང་ལྟར་སློག་ཡོད་རེད་བ། འོ་དེ་ཁས་ལེན་སློག་ཡོད་སྐབས་སུ་ཨ་ནི་ད་ལྟ་སི་རི་ཡ་ཡི་ད་བར་སྣང་དེ་གང་ལྟར་ཨི་ཟི་རལ་གྱིས་བེད་སྤྱོད་བྱེད་དགོས་ཡོད་རེད་བ། འོ་དེའི་སྐབས་སུ་ཨ་ནི་ད་ལྟ་ཨི་ཟི་རལ་ར་ཤི་ཡ་ལ་མ་བརྟེན་རང་བརྟེན་ཆགས་ཡོད། ད་རྡོག་རྡོག་བཤད་པ་ན་ད་ལྟའི་ཆར་ད་ལྟ་ཨི་ཟི་རལ་ད་ལྟ་སི་རི་ཡ་གཞུང་ཡིན་ནའང་རེད། ཡང་མིན་ད་སི་རི་ཡ་ད་གང་ལྟར་ཕའི་ནང་ལ་ད་དེ་དབང་ཆ་ཤུགས་ཆེ་ཤོས་ཤིག་ད་ལྟ་སི་རི་ཡ་གཞུང་ཨ་སад་ཡོད་རེད་བ། འོ་དེ་ད་ལྟའི་ཆར་གང་ལྟར་ར་ཤི་ཡའི་ག་ལ་ང་ཚོ་དེ་འདྲ་གི་ད་སྟངས་འཛིན་འོག་ལ་ཡོད་རྒྱུ། ཡང་མིན་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ག་རེ་ལབ་ལབ་ལ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་ཟི་རལ་དེ་དེའི་སྒང་ལ་ཞེ་པོ་ཞིག་བརྟེན་དགོས་པའི་དེ་འདྲ་གི་རྒྱུ་མཚན་གཅིག་ད་ལྟ་དེ་གི་བེན་ཇམ་ནེ་ཐན་ཡ་ཧུ་གི་ད་ལྟ་ཨི་ཟི་རལ་གི་ད་ལྟ་སྲིད་བློན་གྱི་སྤྲད་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ཨ་ནི་ད་དེ་ཡིན་དེ་ལས་ཡང་ད་རྒྱུ་མཚན་གལ་ད་ཆེ་ཤོས་དེ་ག་རེ་ལབ་ན། ཨ་ནི་ད་དེ་ད་ལྟ་ཨི་ཟི་རལ་འདྲ་བོ་ཆ་བཞག་པ་ན་ཨ་ནི་ཡུཀ་རེན་ལ་མཚོན་ཆ་བཏང་ལ་ཞེད་ཀྱི་འདུག་ལོ། ད་ག་རེ་ད་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ཨི་ཟི་རལ་ལ་ཡོད་རྒྱུ་དེ་འདྲ་གི་མཚོན་ཆ་ད་ཡར་ཐོན་ཆེ་མང་པོ་ཡོད་ན། ད་ལྟ་ཨི་ཟི་རལ་གྱི་མཚོན་ཆ་གལ་ཆེ་ཤོས་ཡང་མིན་ན་ཡར་ཐོན་ཤོས་ཡང་མིན་ན་ད་ཏིག་ཞེད་སྣང་ཚ་ཤོས་ག་ལབ་ན། ཨ་ནི་ད་དེ་ད་ལྟ་མཚོན་ཆ་བཀག་ཉར་ཡི་དེ་འདྲ་མ་ལག་ད་ལྟ་ཨའི་རོན་ཌོམ་ལབ་ཀྱི་དེ་འདྲ་གི་མཚོན་ཆ་གལ་ཆེ་བོ་ཞིག་ཨི་ཟི་རལ་ལ་ཡོད་རེད་བ། འོ་དེའི་མཚོན་ཆ་ཚོ་ད་རྦད་དེ་ད་ལྟ་དེ་ག་རེ་ཟེར་ད་ལྟ་དེ་ཡུཀ་རེན་ལ་བཏང་ད་ཨི་ཟི་རལ་ཞེད་ཀྱི་འདུག་ལབ་རེད་བ། ད་དེ་ག་རེ་བྱས་ཞེད་ལབ་ན། ཨ་ནི་མཐའ་མ་ད་གང་ལྟར་ར་ཤི་ཡ་ཡུཀ་རེན་དམག་དེ་དཀྱིལ་མ་ནས་ར་ཤི་ཡ་ལ་རྒྱལ་ཁ་སོགས་ཐོབ་པའི་གང་ལྟར་ར་ཤི་ཡའི་ངོས་ནས་དེ་ལ་ཡུཀ་རེན་གྱི་ད་གང་ལྟར་དམག་སྒར་སོགས་ལ་གང་ལྟར་ད་ཚུར་ཟིན་ཐུབ། ཨ་ནི་དེའི་སྐབས་སུ་ད་ལྟ་ཨི་ཟི་རལ་གྱི་མཚོན་ཆ་དེ་འདྲ་ཨའི་རོན་ཌོམ་ལབ་མཁན་དེ་ཨ་ནི་ར་ཤི་ཡའི་དམག་མི་ལག་པར་ཤོར་ཚར་བ། འོ་དེའི་ཁྲོད་ནས་ཨ་ནི་མཐའ་མ་དེ་ལ་ད་དེ་གི་མཚོན་ཆ་དེ་ཨ་ནི་ཨི་རན་གྱི་ལག་པ་ལ་ཤོར་ཡ་ཉེན་ཁ་ཡོད་ལབ་རེད། ད་རྡོག་རྡོག་བཤད་ན་སྐད་ཆ་ག་བཤད་ན་ཨ་ནི་ད་ལྟའི་ཆར་ད་ར་ཤི་ཡ་དང་ཨི་རན་གཉིས་ཀྱི་འབྲེལ་བ་དེ་ག་ཚད་ཀྱི་དམ་ཟབ་ཡང་མིན་ན་ཁོ་གཉིས་བར་ལ་ད་ཕན་ཚུན་བར་གང་ལྟར་དེ་རིང་མཉམ་རུབ་ཀྱི་ལས་ཀ་ག་ཚད་བྱེད་ཀྱི་མིན་ད་ང་ཚོས་གསལ་བོ་གསལ་རྐྱང་གོ་ཚིག་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་འགོ་བཙུགས་པ་ནས་བཟུང་བྱས་ད་ལྟ་ཨི་རན་དང་ད་ལྟ་ར་ཤི་ཡའི་འབྲེལ་བ་ཞེ་པོ་དམ་པོ་ཆགས་སོང་བ། འོ་དེ་འདྲའི་སྐབས་སུ་ད་100%དེ་གི་མཚོན་ཆ་དེ་ཕར་ཨི་རན་ལ་ཤོར་ཡ་ཉེན་ཁ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་མཚོན་ཆ་དེ་ཕར་ཨི་རན་ལ་ཤོར་ཡ་ན་ཨ་ནི་ཨི་ཟི་རལ་མི་མང་ས་ཡ་མང་པོ་གི་ད་ཚེ་སྲོག་ལ་ཉེན་ཁ་སླེབས་ཚར་ལབ་རེད། ད་རྡོག་རྡོག་བཤད་ན་སྐད་ཆ་ག་རེ་བཤད་ན། ཨ་ནི་ད་སྤྱིར་བཏང་ད་ལྟ་གི་དུས་འདི་ལ་ད་ལྟ་ཨི་རན་གྱི་ངོས་ནས་ད་ལྟ་ང་ཚོ་སི་རི་ཡའི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་འཇིགས་སྐུལ་རིང་ལུགས་པ་སུ་ར་ཡིན་ནའང་རེད། ཡང་མིན་ད་ལྟ་ང་ཚོ་གྷ་ཟ་ནང་ལ་ཡོད་རྒྱུ་དེ་འདྲའི་ཧ་མ་སི་འདྲ་བོ་ར་ནི་ད་ལྟ་སྤྱིར་བཏང་གི་ད་ལྟ་པེ་ལི་སི་ཐན་གྱི་དེ་རིགས་ཀྱི་ད་མི་ཚོགས་པ་གཞན་སོ་ར་བ། འོ་དེ་ཚོ་བེད་སྤྱོད་བྱས་ཏེ་ད་ལྟ་ཨི་ཟི་རལ་གྱི་གྲོང་ཁྱེར་ཚོ་ནང་ལ་དེ་གཡུག་གི་ཡོད་རེད། ང་ཚོ་ད་མེ་ཤུགས་འཕུར་མདའ་སོ་ར་ད་གང་ལྟར་ད་འདྲ་མ་ར་ཞེ་པོ་གཡུག་གི་ཡོད་རེད། དེ་ཡིན་ན་དེ་ནང་ནས་90%ཚང་མ་ད་ལྟ་ཨི་ཟི་རལ་གྱི་དེ་མཚོན་ཆ་གཞན་ཚོ་ག་ད་མཚོན་ཆ་བཀག་ཉར་གྱི་མ་ལག་གཞན་ཚོ་ད་ཨའི་རོན་ཌོམ་གྱིས་བཀག་ཐུབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་མཚོན་ཆ་གཅིག་ཨི་རན་གྱི་ལག་པ་ཤོར་ར་ཨི་རན་གྱི་ངོས་ནས་དེ་གཏོར་ཐུབ་མཁན་གྱི་མཚོན་ཆ་ཞིག་བཟོས་ཡོད་རེད་བ། འོ་དེ་འདྲའི་རྒྱུ་མཚན་དེར་བརྟེན་བྱས་ཨ་ནི་ཨི་ཟི་རལ་གྱི་ངོས་ནས་ཨ་ནི་ད་ལན་དེ་འདྲ་ཡུཀ་རེན་ལ་མཚོན་ཆ་བཏང་གི་བཏང་མེད་ཡིན་ན་ཡང་ག་ད་བཏང་མ་བཏང་ཡིན་ག་ད་དཀའ་ངལ་གཙོ་བོ་དེ་ཚོ་ཡིན་ན་ཡིན་དེ་འདྲའི་ག་ད་བས་ད་ལྟའི་ཆར་ད་ད་ལྟ་ཨི་ཟི་རལ་ག་ད་དེ་ཨི་ཟི་རལ་གྱི་དེ་འདྲ་སྲིད་བློན་དེ་རྒྱ་གར་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། འོ་དེ་ཚོ་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་སྐོར་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཡིན། ཨོ་ཨ་ནི་ད་དེ་ཡིན་དུས་མཐའ་མ་ད་ང་ཚོ་ཅིག་ག་རེ་གོ་ཚུལ་ལ་ཨ་ནི་ཡང་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་དེ་ག་རེ་ཟེར་ན་དེ་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་ལ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ར་ཤི་ཡའི་གང་ལྟར་དམག་མི་ག་ལ་གང་འཚམ་ཅིག་གང་ལྟར་ད་ཡུཀ་རེན་ནང་ལ་གང་ལྟར་འཛིང་ཡས་ཀྱི་དེ་རིགས་ཀྱི་ད་གང་ལྟར་དད་པ་མེད་པའི་དེ་རིགས་གང་ལྟར་ད་རྣམ་འགྱུར་ཤུགས་ཆེ་བོ་བསྟན་པའི་དེ་རིགས་བརྙན་ཐུང་ཞིག་ཐོན་གྱི་རེད་བ། ད་དཔེར་ན་དེའི་ནང་ལ་ཡོད་ད་དམག་མི་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ཁོང་ཚོ་ལ་གང་ལྟར་ད་ཉི་མ་ཉི་མ་ལ་རྒས་འཁོགས་ཀྱི་ད་མཚོན་ཆ་བཟོ་འདྲ་ཡིན་ན་རེད། ཡང་གང་ལྟར་ཁ་ལག་ཏུ་ཏག་ཏག་རྩ་བ་ཉིད་རག་གི་མི་འདུག་ཟེར་བ། ཨ་ནི་དེ་རག་ཡ་ཡི་ཚབ་ལ་གང་ལྟར་ད་བས་དེ་ཁ་སང་ཁོ་ཚོ་དང་པོ་དེ་ཡུཀ་རེན་ལ་ཡོང་སྐབས་སུ་ད་ཁོ་རང་ཚོགས་པ་ནང་ལ་མི་150་ཙམ་ཡོད་རེད་བ། ཨ་ནི་ད་ལྟའི་ཆ་ལ་མི་20་ཙམ་མ་གཏོགས་ལྷག་མ་སོང་རེད་བ། འོ་དེ་འདྲའི་རྒྱུ་མཚན་བརྟེན་བྱས་ཨ་ནི་ཁོ་ཚོ་འཛིང་གི་མེད་ཟེར་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ད་ད་ལས་ད་ལྟ་ཕའི་ནང་ལ་ཤི་རྒྱུ་གང་ལྟར་ད་དེ་འདྲ་གི་ད་དམག་མི་གང་ལྟར་ཡུཀ་རེན་ལ་འཛིང་ཡས་དད་པ་མི་འདུག་ཤི་མཁན་ནང་ལ་མང་ཆེ་བ་ཞིག་པ་ཡུཀ་རེན་གྱི་བསད་རྒྱུ་མ་རེད། ར་ཤི་ཡ་ཁོ་རང་གི་དམག་མི་དེ་འདྲ་གི་བསད་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཁོང་ཚོ་འཛིང་གི་མེད་ལབ་མཁན་དེ་འདྲའི་གང་ལྟར་ད་ལྟའི་ཆ་ལ་ཡང་ཕའི་གནས་ཚུལ་སོགས་དང་དེ་འདྲའི་གི་ཡང་ཕའི་ཅིག་འགྱུར་བ་སོགས་ཡོང་བ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་དེ་ལྟར་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ང་ཚོ་ཡང་སང་ཉིན་ནང་སོང་དེ་རིང་གནས་ཚུལ་གལ་ཆེ་དང་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་ཚེ་ཚང་མས་གཟིགས་རོགས་བྱེད་ལེ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།